ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ལ། ཁ། བའོ་བཏགས་ག་ས་བཏགས། སྐེ་ལ་ཁ་བཏགས། གའོ་ཡ་ན་རོ་གཡོ། ག་ས་གཡོགས། སྐེ་ལ་ཁ་བཏགས་གཡོགས། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། མ་གི་གུ་མི། ལ། ར་ས་རས། པ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། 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 ཡ་གི་གུ་ཡི་ས་ཡིས། ལྕེ་ཡིས། བ་ར་བཏགས་བྲ་ན་རོ་བྲོ། བ། བྲོ་བ། ལྕེ་ཡིས་བྲོ་བ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། མྱོང་གི་ཡོད། ལྕེ་ཡིས་བྲོ་བ་མྱོང་གི་ཡོད། ས་ག་བཏགས་སྒ་ན་རོ་སྒོ། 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 བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བའོ་ད་ཞབས་ཀྱུ་དུ་ག་འདུག་སྒོ་རྒྱབ་འདུག་ས་ག་བཏགས་སྒ་ན་རོ་སྒོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བའོ་ད་ཞབས་ཀྱུ་དུ་ག་འདུག་སྒོ་རྒྱབ་འདུག་ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ཞ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཞ་སྨྱུག་ཞ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཞ་སྨྱུག་འའོ་ད་གི་གུ་དི། ཚ་ན་རོ་ཚོ། འ་གི་གུ་ཡི། འདི་ཚོ་ཡིས། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྩེ་རྣོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་རྩེ་རྣོ་པོ་འདུག་ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། རྩེད་ཐང་། ས་ག་བཏགས་སྒ་ང་སྒང་། ལ། སྒང་ལ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། སྤོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྩེ་རྒྱུ། ཡ་ན་རོ་ཡོ་ད་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེ་རྒྱུ་ཡོད།